དུས་ཚོད་མ་ཉུང་ཙིག་ཡང་ན་སྐར་མ་1-2་ཞིག་ནང་ལོགས་ལ་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཕྱག་འཚལ་15་པ་ངོ་སྤྲོད་བཅོ་ཡོད། ཕྱག་འཚལ་15་པ་ཁྱེད་རེ་ཕྱག་འཚལ་འདས་མ་རྒན་མ་ཞི་མ། མྱ་ངན་འདས་ཆེན་སྤྱོད་ཡུལ་ཉིད་མ། སོགས་འོམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པར་ཉིད་མ་ཟེར་དེ་ནི་ཚིགས་བཅད་ཆེ་མིག་དང་སེམས་མ་བྱིན་རླབས་ཤུགས་ཆེ་ཅན་གྱི་གསུང་བ་མཛད་དེ་ནོག། ཨི་དོན་དག་པོ་ག་ཟུག་ཅིག་ནོག་ཞུས་པ་ཡིན་ན་དེ་ནི་མགོ་ཡི་ཀ་ཕྱག་འཚལ་གསུང་བ་མཛད་དེ་འདུག། སུ་བ་ཕྱག་འཚལ་ཞུས་པ་ཡིན་ན་སྡིག་པ་ཆེན་པོ་འཇོམས་པར་ཉིད་མ་གསུང་བ་མཛད་དེ་ནོག་ཧ་ལེ། དེ་ནི་སྡིག་པ་ཆེན་པོ་ཡིན་ན་ཡང་མེད་མཁན་བཅོས་བཏང་མཁན་དེ་ནི་དེ་འབྲས་བུ་དེ་ནི་ང་དང་མྱོང་མི་དགོས་མཁན་བཅོ་མཁན་པོ་ལ་དེ་ནི་ཕྱག་འཚལ་ལེ། དེ་ནི་སྡིག་པ་ཆེན་པོ་ཟེར་ན་ཀ་བོ་ནོག། སྡིག་པ་ཆུང་ཙེག་ཟེར་ན་ཀ་བོ་ནོག་ཞུ་ནོག་པ། ཨི་ཀ་སྡིག་པ་ཆེན་པོའི་མ་ལབ་པོ་ཅི་ནོག་ཞུས་པ་ཡིན་ན། དེ་ནི་སྐྱེ་བ་ཕྱི་མ་ཁོ་རང་ལ་འབྲས་བུ་མྱོང་དགོས་མཁན་ནི་སྡིག་པ་ཧ་ལེ། ད་ཚེ་འདི་ཀ་བཤགས་པ་བཅོ་ན་མེན་དག་ཆ་མེད་མཁན། ཡིན་གཅིག་མིན་གཅིག་སྐྱེ་བ་ཕྱི་མ་འབྲས་བུ་མྱོང་དགོས་མཁན་པོ་ལ། དེ་སྡིག་པ་ཆེན་པོ་ཞུ་ནོག། ཡང་ན་དེ་ནི་མཚམས་མེད་པ་ཞུ་ག་ལེ། མཚམས་མེད་པ་ཟེར་མཁན་པོ་བར་མེད་པ། སྐྱེ་བ་གཞན་པ་བར་མ་ཆོད་པ་སྐྱེ་བ་ཕྱི་མ་དེ་སྔ་རང་དེ་ན་ཡིད་ཤི་ཟེར་དེ་ན་རྟིང་མ་ཁོ་རང་ལ་འབྲས་བུ་མྱོང་དགོས་མཁན་པོ་ལ་མཚམས་མེད་པ་ཞུ་ནོག། དཔེ་ཙོགས་ཤིག་ཡིན་ན་དེ་ནི་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དགེ་འདུན་གྱི་དབྱེན་བྱས་པ་དང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནི་འབྲས་བུ་མྱོང་དགོས་ཟེར་ནོག་མ་གཏོགས་དེ་ནི་དེ་འབྲས་བུ་དེ་ནི་ཚེ་འདི་ལ་བཤགས་པ་ཞུས་ཏེ་ཚུར་དག་ཆ་ཆ་ཅི་ཡང་མེད་དེ་ནོག་ཞུས་ཏེ་ནོག་པ། དེ་ནི་ཡིན་ན་ཡང་རྗེ་བཙུན་འཕགས་མ་སྒྲོལ་མས་དེ་ནི་ང་དང་ད་གཟུངས་སྔགས་ཟེར་མིན་ནོག་ཧ་ལེ་ལྟོ་དྲངས་པ་ཡིན་ན་དེ་ནི་སྡིག་པ་ཚང་མ་མེད་མཁན་བཅོས་བཏང་ནོག། དེ་འབྲས་བུ་མྱོང་མི་དགོས་མཁན་བཅོ་ནོག་ཞུས་ཏེ་ནོག། ལྟོ་ལ་དེ་ནི་སོགས་འོམ་དང་ཡང་དག་ལྡན་པའི་ཞུས་ཏེ་ནོག་ཧ་ལེ། ཡི་གེ་མགོ་ཡི་ཀ་དེ་ནི་ཨོཾ་ཡོད་མཁན། མཇུག་གི་ཀ་དེ་ནི་སྭཱ་ཧཱ་ཡོད་མཁན། ཡང་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་དེ་ནི་ཚིག་པོ་ང་དང་འདོན་ན་ཨ་ནི་སྡིག་པ་ཆེན་པོ་ཚང་མ་ཡང་དེ་ནི་མེད་མཁན་ཞུས་ཏེ་དེ་ནི་ཚེ་ཕྱི་མ་ལ་འབྲས་བུ་མྱོང་དགོས་ས་མ་ནོག་ཞུས་ཏེ་ནོག་ཧ་ལེ། དེ་ནི་ང་དང་མཚམས་མེད་པ་དེ་ཟུག་ག་དེ་ནི་སྡིག་པ་བཅོ་བ་ཡོད་ན་སྲོག་གཅོད་ཀྱི་ལས་དེ་ཟུག་བཅོ་བ་ཡིན་ན་དེ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་ཟུག་གི་དེ་ནི་བཏོན་པ་ཡིན་ན་སྡིག་པ་ཞི་ཆ་ཆ་དེ་ཟུག་ཅན་ཅིག་ནོག། དེ་ག་ནི་ལྟོ་ཧ་གོ་དགོས་ས་ནོག་ཧ་ལེ། མ་ཟད་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་དེ་ནི་ང་དང་བསྟེན་པ་ཡིན་པ་ཡིན་ན་རྗེ་བཙུན་འཕགས་མ་སྒྲོལ་མས་དེ་ནི་ང་དང་ད་མཆོད་པ་ཡིན་ན་ཅི་ཡོད་ཀྱང་ཞུས་པ་ཡིན་ན་འདས་མ་ཞུ་ནོག་ལེ། རྒན་མ་ཞི་མ་མྱ་ངན་འདས་ཆེན་སྤྱོད་ཡུལ་ཉིད་མ་གསུང་བ་མཛད་དེ་ནོག་པ། འདས་མ་ཞུ་མཉམ་པོ་ཅི་ནོག་ཟེར་དེ་ནི་འབྲས་བུ་དེ་ནི་སྡུག་བསྔལ་མེད་མཁན་བཅོས་པ་ཟེར་ནི་འདས་མ་ཞུ་ནོག། དེ་ནི་རྒྱུ་དེ་ནི་མི་དགེ་བ་ལས་དེ་ཚང་མ་དེ་ནི་མེད་མཁན་བཅོས་པ་ཟེར་ནི་རྒན་མ་ཞུས་ཏེ་ནོག། དེ་ནི་ང་དང་སྤང་བྱ་དེ་ནི་ཅི་ནོག་ཟེར་ན་ཉོན་མོངས་པ་ཐམས་ཅད་མེད་མཁན་བཅོས་པ་ཟེར་ནི་ཞི་མ་ཞུས་ཏེ་ནོག། དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པས་དེ་ནི་སངས་རྒྱས་སི་གོ་འཕང་ཟེར་མཁན་པོ་ཐོབ་པ་མཉམ་པོ་དེ་ནི་མྱ་ངན་འདས་ཆེན་སྤྱོད་ཡུལ་ཉིད་མ་ཟེར་དེ་ནི་དེ་ཟུག་གསུང་བ་མཛད་དེ་ནོག།